བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་གཏམ་བཟང་བརྗོད་འདོད། གཏམ་བཟང་འདི་ཡིན་པ་ཡིན་ན་ད་ང་རང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་དགོས་མཁོ་ཧ་ཅང་ཆེ་བ་དང་དེ་ནང་བཞིན་གྱི་མེད་དུ་མི་རུང་བ་ཅིག་རེད་ཤག་ཨ་ནི་སྤྱིར་བཏང་ད་ང་རང་ཚོ་ཚང་མ་ལ་དཀའ་ངལ་ཆེན་པོ་ཞིག་ཡོད་རེད་པ། ད་ལྟ་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་རེད། ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། སྤྱིར་བཏང་ད་རྒྱ་གར་ནང་ལོགས་ལ་ག་རེ་བཙན་བྱོལ་སྤྱི་ཚོགས་ནང་ལ་བཞུགས་མཁན་ད་གཞིས་ཆགས་ཁག་ལ་བཞུགས་མཁན་ད་དེ་པར་ཡིན་པ་ཡིན་ན་ཨ་ནི་སྟབས་བདེ་པོ་ཞིག་ཡོད་རེད་པ། ཡིན་ནའི་ལས་ད་ང་ཚོ་ནང་བཞིན་ཨ་ནི་རྒྱ་གར་གྱི་ཁོར་ཡུག་ཅིག་ནང་ཁང་པ་གཡར་བྱས་བསྡད་མཁན་འཚོ་བ་སྐྱེལ་བསྡད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཁ་ཤས་བྱས། དེ་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཨ་ནི་སོ་སོའི་ད་འཁྲུངས་ས་རེ་ཞིག་སྐྱོན། དེ་ནས་ཁྱིམ་ཚང་རེ་ཟིན། འཁྲུངས་ས་རེ་ཞིག་སྐྱོན། དེ་ནས་ཨ་ཝ་རེ་ཞིག་སྐྱེས། དེ་འདྲ་གནང་པའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་སོ་སོའི་བུ་ཕྲུག་དེ་ཚོ་ཡིན་པ་ཡིན་ན་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་བསླབ་དགོས་བསམ་གནང་གི་ཡོད་རེད་པ། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་སེམས་ཤུགས་དེ་ཡོད་རེད། ཡིན་ནའི་ལས་ཨ་ནི་ད་སྤྱི་ཚོགས་ཀྱི་ཁོར་ཡུག་ལབ་དགོས་རེད། ཁོར་ཡུག་གི་གནས་སྟངས་དེ་དང་ཨ་ནི་དེ་ནང་བཞིན་གྱི་ད་མཐུན་རྐྱེན་ལ་སོགས་པའི་ཨ་ནི་དཀའ་ངལ་མང་པོ་ཞེ་དྲག་ཅིག་འཕྲད་གནང་གི་ཡོད་རེད་པ། སྤྱིར་བཏང་ང་རང་ཡིན་པ་ཡིན་ནའི་ལས་ད་བོད་ཡིག་སྦྱང་ཡ་རེ་ཅིག་འགོ་བཙུགས་དུས་ཡིན་པ་ཡིན་ནའི་ལས་ད་གཡས་གཡོན་གྱི་ཁྲོམ་ར་ཆེན་པོ་ལབ་དགོས་རེད། མོལ་དེ་བ་འགྲོ་དུས་ཡིན་པ་ཡིན་ན་བུག་ཤོབ་ལབ་དགོས་རེད་པ། དཔེ་ཚོང་ཁང་དཔེ་དེབ་བཙོང་སའི་དེ་འདྲའི་ནང་འགྲོ་དུས་ཡིན་པ་ཡིན་ནའི་ལས་ཨ་ནི་ཚང་མ་ལ་ཨིན་ཇི་དང་ད་ཁོ་རང་ཚོ་ཧིན་དི་དང་འདྲ་ས་གནས་ཀྱི་སྐད་ཡིག་གི་དེབ་ཁ་ཤས་ཁ་ཤས་འདུག་བ། མང་ཆེ་ད་99%ཨ་ནི་དཔེ་དེབ་དཔེ་ཚོང་ཁང་འགྲོ་དུས་ཡིན་པ་ཡིན་ན་ཚང་མ་ཨིན་ཇི་ནང་རེད་པ། བྱས་ཙང་ཨ་ནི་སོ་སོའི་སྐད་ཡིག་དང་འབྲེལ་བའི་ཨ་ནི་དེབ་སྒྲུང་དེབ་རེ་ཅིག་ཀློག་དགོས་བསམ་ནའི་ལས་ཨ་ནི་ཕ་གིའི་དཔེ་ཚོང་ཁང་ནང་ཅིག་ཕྱིན་པ་ཡིན་ནའི་ལས་ཚང་མ་ཨིན་ཇི་ནང་རེད་པ། བྱས་ཙང་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ནའི་དཀའ་ངལ་ཞེ་དྲག་འཕྲད་འདུག་བ། བྱས་ཙང་སེམས་ཤུགས་རེ་བྱས་ཅིག་ཨོ་ང་བོད་ཡིག་རེ་ཅིག་སྦྱང་དགོས། ཡར་རྒྱས་གཏང་དགོས། ངའི་བུ་ཕྲུག་ལ་བོད་ཡིག་ཅིག་བསླབ་དགོས་བསམ་པ་ཡིན་ནའི་ལས་ཨ་དཀའ་ངལ་མང་པོ་ཞེ་དྲག་འཕྲད་འདུག་བ། བྱས་ཙང་ཁྱེད་རང་ཚོ་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་ཡིན་པ་ཡིན་ནའི་རེད། ང་ཚོ་དེ་བ་ལ་རྒྱ་གར་གྱི་ཁོར་ཡུག་འདི་ནང་ཁང་པ་གཡར་བྱས་བསྡད་མཁན་གྱི་རོགས་བསྡད་མཁན་གྱི་ཨ་ནི་བོད་རིགས་དེ་ཚོ་ཡིན་པ་ཡིན་ནའི་དཀའ་ངལ་ཞེ་དྲག་ཆེ་བོ་ར། དམིགས་སུ་བཀར་ནས་ཨ་ནི་སོ་སོའི་སྤུ་གུ་ལ་ད་ཡི་གེ་ཞིག་བསླབ་དགོས་བསམ་པ་ཡིན་ནའི་ལས་ཡང་སློབ་གྲྭ་དེ་ཡིན་པ་ཡིན་ནའི་ཨིན་ཇིའི་སློབ་གྲྭ་དང་ཡང་མིན་པ་ཡིན་ན་ཁོར་ཡུག་དེ་རྦད་དེ་རྒྱ་གར་ཡང་མིན་ན་ཨིན་ཇིའི་མི་རེད་པ། བྱས་ཙང་ཨ་ནི་འཐུས་ཤོར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་པ། ཨ་ནི་ཕ་མ་རྣམ་པ་ཚོས་སེམས་འཚབ་ཆེན་པོ་ཞེ་དྲག་ཡོད་རེད་ལབ་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ཨོ་ད་དཔེ་དེབ་དེ་ག་ནས་རག་ན་ག་འདྲ་བྱས་ནས་ཨ་ནི་ཐབས་ཤེས་བཏང་བྱས་སོ་སོའི་སྤུ་གུ་བསླབ་ཡས་ཀྱི་ཐབས་ཤེས་མང་པོ་ཞེ་དྲག་བཏང་གནང་གི་ཡོད་རེད་པ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ན་གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ཨ་ནི་གཏམ་བཟང་བརྗོད། གཏམ་བཟང་འདི་ག་རེ་འདུག་ལབ་ན་ཉེ་ཆར་ཨ་ནི་གུས་མོ་ང་ལ་ད་ལྟ་རྡ་རམ་ས་ལ་ཡོད་པའི་ཨ་ནི་བོད་ཀྱི་བུད་མེད་རྩོམ་པ་པོ་ཉི་མ་མཚོ་ལགས་ཀྱིས་ཨ་ནི་ཡིག་སྒྱུར་གནང་པའི་བྱིས་པའི་དཔེ་དེབ་མང་པོ་ཞེ་དྲག་ཞུས་ཡོད་རེད་གསུང་གི་འོང་། འདི་བྱས་ཙང་ང་ཁ་ཤས་ཤིག་བསྐུར་གནང་སོང་། དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཨ་ནི་ཁོང་གིས་ང་དེབ་ག་རེ་ག་རེ་བསྐུར་གནང་འདུག་ང་རང་ཚོ་མཉམ་དུ་ཤོག་སྒམ་ཁ་ཕྱེ་ད། དེ་ཁོ་ན་ཚོ་ཨ་ནི་འདི་ཁ་སང་ང་རྡོ་རྗེ་གདན་ལ་མ་འགྲོ་སྔོན་ནས་ཁོང་གིས་བསྐུར་གནང་སོང་ང་། བྱས་ཙང་ང་ཕ་གིར་སླེབས་དུས་ཙམ་པས་འབྱོར་ཤག་ཨ་ནི་ཟླ་བ་ལགས་ཀྱིས་ལེན་རོགས་གནང་སོང་ང་། བྱས་ཙང་ཨ་ནི་ད་འདི་བརྙན་ཐུང་བཟོ་དགོས་བཟོ་དགོས་བསམ་ནས་རྦད་དེ་རྒྱུན་རིང་པོ་ཞིག་ལྷག་སོང་བ། གཅིག་ནས་ང་ཚུར་སླེབས་སོང་དུས་ཆམ་པ་བརྒྱབ། མིད་པ་ན་ཆེད་དུ་སྐད་ཆ་བཤད་ཐུབ་མི་འདུག་ཆམ་པ་རྒྱུན་རིང་པོ་ཞེ་པོ་ཅིག་བརྒྱབ་སོང་། ཨ་ནི་མགྲོན་པོ་རེ་ཞིག་སླེབས་འདུག་ཟེར་ལས་ཀ་བྱས་བྲེལ་བ་ཞེ་པོ་ཅིག་ཆགས་སོང་། ཨ་ནི་དེ་རིང་དུས་ཚོད་ཞིག་བཏོན་བྱས་ངས་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཨ་ནི་ཉི་མ་མཚོ་ལགས་ཀྱིས་དཔེ་དེབ་ག་རེ་ག་རེ་བསྐུར་གནང་ཡོད་མེད་དེ་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། ཉི་མ་མཚོ་ལགས་ཡིན་པ་ཡིན་ན་ང་དང་ཁོང་གི་འབྲེལ་བ་འདི་ཡིན་པ་ཡིན་ན་སུ་ཇཱ་སློབ་གྲྭ་ང་ཚོ་སློབ་གྲོགས་རེད། སློབ་གྲོགས། ད་སྤྱིར་བཏང་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་པ། ང་ཚོ་སྐད་ཡིག་ཅིག་སྦྱང་དུས་ཡིན་པ་ཡིན་ན་བོད་ཡིག་གཅིག་པོ་མ་རེད། ཨིན་ཇི་ཡིན་ནའི་རྒྱ་ཡིག་ཡིན་ནའི་ཧིན་དི་ཡིན་ནའི་ལས་ཨ་ནི་ཧྥ་རེན་ཆི་ཇར་མན་ག་རེ་ཡིན་པ་ཡིན་ནའི་ལས་སྐད་ཡིག་ག་འདྲ་ཅིག་སྦྱངས་པ་ཡིན་ནའི་ལས་ཨ་ནི་གཙོ་བོ་ཆེ་ཤོས་དེ་ཡིན་ན་དེབ་ཀློག་ཡ་དེ་རེད་པ། དེབ་ཀློག་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད། ད་ང་ཚོ་སྤུ་གུ་ཆུང་ཆུང་གཅིག་པོ་མ་རེད། ང་ཚོ་མི་རྒན་པ་དེ་ཚོ་ཡིན་པ་ཡིན་ནའི་ལས་སྐད་ཡིག་ཅིག་ཡར་རྒྱས་གཏང་དགོས་བསམ་པ་ཡིན་ན་དཔེ་དེབ་ཀློག་ཡ་དེ་རེད་པ། དཔེ་དེབ་ཀློག་པ་ཡིན་ན་གནས་ཚུལ་མང་པོ་ཅིག་ཤེས་ཀྱི་རེད་ལ་ནི་སོ་སོའི་སྐད་ཡིག་དེ་ཡར་རྒྱས་འགྲོ་གི་རེད་པ། བྱས་ཙང་ཉི་མ་གཅིག་ལ་དཔེ་དེབ་ཤོག་ལྷེ་གཅིག་ཀློག་ཤོག་ལྷེ་གཅིག་ལས་ཀློག་མ་ཐུབ་ཡིན་ནའི་ལས་ཏན་ཏན་ཡར་རྒྱས་ཏོག་ཙམ་ཞིག་འགྲོ་གི་རེད་པ། བྱས་ཙང་ག་ལེ་ག་ལེ་ང་ཚོ་སྐད་ཡིག་དེ་ཡག་པོ་ཆགས་ཡ་གི་ཨ་ནི་ག་ལབ་དགོས་རེད། རྨང་གཞི་གཙོ་བོ་དེ་དཔེ་དེབ་ཀློག་ཡ་ཞིག་རེད་བསམ་གྱི་འདུག་བྱས་ཙང་ཨ་ནི་དཔེ་དེབ་ཀློག་ཡ་དང་སྐད་ཆ་བཤད་ཡ་དང་ཉན་ཡ་དང་བྲིས་ཡ་ལ་སོགས་པ་རེད་པ། བྱས་ཙང་ཨ་ནི་དཔེ་དེབ་ལབ་ཡ་དེ་མི་སྣ་དངོས་གནས་ཁོ་རང་མི་ཚེ་ནང་གལ་ཆེན་པོ་ཞེ་དྲག་རེད་ཤག་དམིགས་བསལ་གྱི་ཨ་ནི་ང་ཚོ་སྐད་ཡིག་ཅིག་ཡར་རྒྱས་བཏང་ཡ་ལ་སྦྱང་ཡ་ལ་ཨ་ནི་དཔེ་དེབ་ལབ་ཡ་དེ་མེད་དུ་མི་རུང་བ་ཅིག་རེད་ཤག་ཨ་ནི་སྐད་ཆ་མང་པོ་མ་བྱེད་པ་བྱས་ཁ་ཕྱེ་ད། བྱེམ་ཚོད་གཏུབ་ཡག་ཞིག་མ་ཤི་ལག་པས་ད་གོ་ཨ་གོ། འགྱིག་དེ། ཨ་མ་སྙིང་རྗེ་ལ། དེ་ཁོ་ན་ཚོ་ནི་ང་རང་ཚོའི་བྱིས་པའི་དཔེ་དེབ། ཨ་ནི་བྱིས་པའི་དཔེ་དེབ་ལོ་ནས་ང་ཚོ་མི་རྒན་པ་ཚོ་ཀློག་ནས་འགྲོ་གི་རེད་ད། ཨ་ནི་སྤྱིར་བཏང་ཡིན་པ་ན་ང་རང་དུས་རྒྱུན་དུ་སྤུ་གུ་ཆུང་ཆུང་གི་དེབ་འདྲ་ཀློག་ཡ་དགའ་པོ་ཞུ་བ། དམིགས་བསལ་གྱི་ད་ནི་ཨིན་ཇི་ནང་ལ་འདི་དོ་fairy tales ལབ་ར་ལྷ་སྒྲུང་དེ་འདྲའི་ཀློག་ཡ་དགའ་པོ་ཞུ། དེབ་ད་ཉོས་ད་ཉོས་མེད། དེ་ལ་ཡང་ཕེབས་པ་ལ་དེབ་ཚོང་དཔེ་ཚོང་ཁང་དཔེ་དེབ་བཙོང་ས་འདྲ་ནང་ལ་ཕྱིན་པ་རེད་པ། ཨ་འདྲ་ཀློག་ཡ་དགའ་པོ་ཞུ་བ། བྱས་ཙང་ཨ་ནི་འདི་དེབ་མང་པོ་བཞག་འདུག་ཨ་ནི་དང་པོ་ག་ཚོད་འདུག་ལྟ་འོ་རེད་པ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 11འདུག་ཁོ་ན་ཚོ་དེབ་ཟ་སོང་། ད་ལྟ་ཉི་མ་མཚོ་ལགས་ཁོང་གིས་ང་བསྐུར་གནང་རྒྱུ་གི་དཔེ་དེབ་དེ་ཡིན་པས་ན། སྒྲུང་དེབ་ད་དཔེ་དེབ་ལོག་རེད། རི་མོ་བལྟས་བྱས་ནི་སྒྲུང་ཀློག་ཡས་ཀྱི་དེབ་རེད་ཤག་བྱས་ཙང་ནི་ད་ལྟ་ངས་ཁ་ཕྱེ་སོང་ང་། བྱས་ཙང་ཨ་ནི་ངས་ད་ལྟ་ཅིག་ཀློག་མེད་པ། ད་ལྟ་རང་ཁྱེད་རང་ཚོ་མཉམ་དུ་ཁ་ཕྱེ་བ་ང་རང་ཚོ་མཉམ་དུ། ཨ་ནི་བྱས་ཙང་ཕྱིའི་པགས་པ་ཕྱིའི་རྒྱབ་ཤ་དེ་བལྟས་པ་ཡིན་ན་ད་ཨ་ནི་ང་རང་གི་མྱོང་ཚོར་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ཚོན་ཁྲ་འདྲ་མིན་སྣ་ཚོགས་ཡོད་རྒྱུ་བྱས། སྤུ་གུ་ཆུང་ཆུང་ཡིན་པ་ནས་ང་ཚོ་མི་རྒན་པ་ཡིན་ནས་བལྟས་པ་ཙམ་གྱིས་ནི་ཝའོ་རི་མོ་དེ་སྙིང་རྗེ་ལ། ཨ་ནི་ང་ཚོ་སྤུ་གུ་ཡིན་པ་ནས་རེད། ང་ཚོ་སྤུ་གུ་ནས་བྱས་ང་ཚོ་ཆུང་ཆུང་དུས་ད་སྤུ་གུ་ཆུང་ཆུང་བྱེད་ཡ་ལས་སྐྱོ་རེད་པ། མི་རྒན་པ་ཆགས་སྐྱོ་རེད་པ། ཆུང་ཆུང་དུས་ཡིན་པ་ནས་ལས་ནི་དེབ་དེ་འདྲའི་རི་མོ་མང་པོ་ཡོད་རྒྱུ་རེད་འདྲ་མཐོང་པ་ཡིན་ན་ལམ་སང་ཁོ་རང་ཅིག་ཚོར་བ་མ་འདྲ་ཞིག་སྐྱེ་འདུག་གློག་བརྙན་བྲོ་ཡས་ཀྱི་འདོད་པ་ཡོད་རྒྱུ་རེད། དམིགས་བསལ་གྱི་དེ་འདྲ་ཚོན་ཁྲ་སྙིང་རྗེ་མོ་དང་རི་མོ་སྙིང་རྗེ་མོ་ཡོད་རྒྱུ་དཔེ་དེབ་འདྲ་ཡིན་པ་ཡིན་ན། ཨ་ནི་སྒྲུང་དེབ་འདྲ་ཡིན་པ་ཡིན་ན་ལམ་སང་ཁོ་གློག་བརྙན་བྲོ་ཡས་ཀྱི་འདོད་པ་ཡོད་རྒྱུ་རེད་འདུག་འོ་འདི་ངས་ཁོང་གི་དཔེ་དེབ་འདི་ཁ་ཕྱེ་བྱས་ཨ་ནི་ཚོར་སྣང་དང་པོ་དེ་འོ་འདི་འདྲ་བྱུང་ཟེར་བ། ཨ་ནི་སྤུ་གུ་ཆུང་ཆུང་གལ་སྲིད་སྤུ་གུ་ཆུང་ཆུང་ཅིག་ལ་དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ལྟ་སྤུ་གུ་ཆུང་ཆུང་ཅིག་ཨ་ནི་ག་རེ་སྐད་ཡིག་སྦྱང་ཡས་ཀྱི་ཨ་ནི་རྨང་གཞི་རེ་འདི་བཟོ་དུས་ཡིན་པ་ཡིན་ན། གོམ་པ་དང་པོ་འདི་རྒྱབ་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཕ་མ་དེ་ཚོ་ཡིན་པ་ཡིན་ན། ང་ཚོ་ཕ་མ་ནང་བཞིན་ང་སྤུ་གུ་དུ་མེད་དེ་ལས། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་སོ་སོའི་སྤུ་གུ་དེབ་མཐུག་པོ་ཞིག་སྤྲད་འདྲས་སུ་ཞིག་ད་དཔེ་ཆ་བཞག་ན་ད་དཔེ་ཉུང་པོ་རེད་པ། ཡང་སྐད་ཡིག་སྦྱང་ཡས་ལ་བྱས་ཙང་ཨ་ནི་སྐད་ཡིག་སྦྱང་ཡས་དང་པོ་རྨང་གཞི་དེ་ཡིན་པ་ཡིན་ན། བཏིང་གནང་དུས་རྨང་གཞི་བཏིང་གནང་དུས་ང་ཚོ་ཁང་པ་རྒྱབ་དུས་མ་སུ་ནས་རྨང་གཞི་དེ་བརྟན་པོ་བྱས་པ་ན་ཁང་པ་དེ་ཡག་པོ་ཆགས་གསུངས་འདུག་བྱས་ཙང་རྨང་གཞི་དེ་ཡག་པོ་མ་བརྒྱབ་བྱས་བེ་སིག་ལབ་རེད་པ། ཕའུན་ཌེ་ཤན། རྨང་གཞི་དེ་ཡག་པོ་མ་བརྒྱབ་བྱས་ཨ་ནི་ཁང་པ་མཐོ་པོ་ཐོག་བརྩེགས་20 30བརྒྱབ་ཡིན་ནའི་ལ་ཨ་ནི་ལོག་འགྲོ་བ། བྱས་ཙང་ཨ་ནི་གཙོ་ཆེ་ཤོས་དེ་རྨང་གཞི་དེ་སྐྱོན་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་སྤུ་གུ་ལ་དབྱིངས་ཐོག་ནས་ཨིན་ཊེ་རེས་ཊིང་ལབ་རེད་པ། དབྱིངས་ཚ་པོ་བྱས་མེད་པས། ཨོ་འདི་སྦྱང་སྙིང་བྲོ་བོད་ཡིག་སྦྱང་ལབ་ཡིན་ན། ཨ་ནི་སོ་སོ་ལ་སྤུ་གུ་ལ་དེ་འདྲ་མིན་པ་བྱས། ལས་འགན་སོ་ཞིག་ད་ང་ཚོ་དཔེ་ཆ་བཞག་ན་སློབ་གྲྭ་གྲོལ་ནང་སླེབས་དུས་ཙམ་པ་ཆུང་ཆུང་འོ་དུ་རང་སྦྱོང་བྱས་དེ་ལས་འགན་སོ་བྱས་འདུག་དྲི་སྙིང་ཅན་གྲུབ་འདུག་བྱས་ཙང་རྒན་ལགས་ནང་ལས་སྒུག་གནང་སོང་། རང་སྦྱོང་སྒུག་གནང་སོང་ཟེར་དུས་ཙམ་པ་ཡང་སྦྱང་སྙིང་ཅན་གྲུབ་འདུག་ཨ་འདྲ་མིན་པ་བྱས་རེད་པ། ཨ་ནི་སྐད་ཡིག་ཅིག་ང་ཚོ་བོད་རིགས་ཀྱི་ཨ་ནི་སྐད་ཡིག་འདི་བསླབ་གནང་དུས་ཡིན་པ་ཡིན་ན། ཨ་ནི་འདི་མེད་པའི་དབྱིངས་ཡོད་རྒྱུ་ཞིག་དབྱིངས་ཚ་པོ་ཞིག་ཨ་ནི་འདི་སེམས་སྐྱིད་པོ་བྱས་ནས་ཀློག་ཡ་ཡོད་རྒྱུ། དཔེ་ཆ་བཞག་པ་ཡིན་ན་ང་ཚོ་དེ་རིང་ཁ་སང་མིན་ལྟད་མོ་ལྟ་ཡ་ག་རེ་རེད་པ། བྱས་ཙང་ཕ་མ་དེ་ཚོས་ཆུ་ཚོད་1སྤུ་གུ་ལ་ལྟད་མོ་ལྟ་ཡ་གི་དུས་ཚོད་སྤྲད་གནང་བ་ཡིན་ན། ཨོ་ཆུ་ཚོད་1དེ་ཝའོ། ཆུ་ཚོད་1དེ་ནང་དཔེ་ལྟད་མོ་བྲོ་བ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་བྱས་ཙང་ཨ་ནི་དེ་ཆུ་ཚོད་1དེ་ག་འདྲས་རྫོགས་པ་ན་བསམ་བསམ་རེ་དཔེ་ཆ་བཞག་ན་ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་མཚམས་མཚམས་ང་ཚོ་རྒན་ལགས་ཀྱིས་ལྟད་མོ་འདི་སྟོན་གནང་འདུག་ག་བྱས་ཙང་ཁོ་ལྟད་མོ་སྟོན་གནང་དུས་ཙམ་པ་ཡིན་ན་ལྟད་མོ་དེ་ཆུ་ཚོད་1ཙམ་ང་ཚོ་ནམ་རྒྱུན་རྟག་པར་ལྟ་ཡ་ཡོད་མ་རེད་པ། ཆུ་ཚོད་1དེ་ན་ལྟད་མོ་དེ་ག་འདྲས་ཅིག་ག་རེ་སྟོན་གནང་ནའི་ལས་ཨ་ནི་བྲོ་བ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་ཨ་ནི་འོ་ཙི་ལྟད་མོ་དེ་ལྟ་ཡ་གི་གོ་སྐབས་བཟང་པོ་འདྲ་ཅིག་རག་དུས་ཙམ་པ་སེམས་ནང་དགའ་ཚོར་ཆེ། དང་པོ་དེ་མིན་ན། གཉིས་པ་དེ་ནི་དངངས་སྐྲག་ཨོ་དེ་རིང་རྒན་ལགས་སྟོན་གནང་ཡ་ལྟད་མོ་དེ་ག་རེ་ཅིག་ན་བསམ། ག་རེ་ཆུ་ནི་ལྟ་ག་ཕྱིར་བ་ང་ཚང་མ་ལོ་བྱས་ཙང་ཨ་ནི་འགུལ་སྐྱོད་སྐོར་མ་བརྒྱབ་བྱས་འདུག་བསྡད་ཚར་བ་ཡིན་ན་ཆུ་ཚོད་1དེ་ག་འདྲར་ཕྱིན་ན་བསམ། ཨ་ནི་སེམས་ནང་ད་ཝའོ་ད་དུང་ལྟ་ཡ་གི་ཆུ་ཚོད་གཉིས་གསུམ་ཐོལ་པར་ཅིག་ཡོད་ན་བསམ་སོང་བསམ་ཡས་འདྲ་ཡོད་རེད་པ། ཉི་མ་ང་ཚོ་སློབ་གྲྭ་བསྡད་དུས་ཡིན་པ་ཡིན་ན། བྱས་ཙང་ཨ་ནི་ཁྱེད་རང་ཚོའི་སྤུ་གུ་ལ་བོད་ཡིག་བསླབ་གནང་དུས་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོ་ཅིག་མེད་པས། ཝའོ་ད་དེ་རིང་ང་ཚོ་པཱ་ལགས་ཨ་མ་ལགས་མཉམ་དུ་བོད་ཡིག་སྦྱངས་རེད། ཨ་ནི་པཱ་ལགས་ཨ་མ་ལགས་ང་ཚོ་དེབ་གསར་པ་ཞིག་གཟིགས་གནང་ཤག་དེབ་དེ་ཨ་ནི་འདུག་སེ་བལྟས་ན་རྒྱབ་ཤའི་སྒང་ལ་སྙིང་རྗེ་མོ་ཞེ་པོ་ཅིག་འདུག་ཨ་ནི་རི་མོ་དེ་ཚོ་སྙིང་རྗེ་ཞེ་པོ་ཅིག་འདུག་ཚོན་ཁྲ་དེ་ཚོ་སྙིང་རྗེ་ཞེ་པོ་ཅིག་འདུག་ནང་ལོགས་སྒྲུང་ག་རེ་ཡིན་ན་བསམ། སོ་སོ་དངངས་སྐྲག་སྐྱེ་ཞུ་བ་འོ་འདྲ་ཅིག་བཟོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཨ་ནི་ང་ཚོ་མི་རྒན་པ་ཡིན་ནའི་རེད། ཨ་ནི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་རེད། དངོས་གནས་ཁོ་རང་ཨ་ནི་དེབ་རྒྱབ་ཤ་དང་པོ་རྒྱབ་ཤ་མཐོང་གི་རེད་པ། རྒྱབ་ཤ་མདོག་ཉེས་པོ་བྱས་ཨ་ནི་ཤོག་དཀར་པོ་དང་ནག་པོ་སོགས་ཀྱི་སྒང་ལ་ཡི་གེ་ཁ་ཤས་ཅིག་ཆད་སྐྱོར་ཕྱིན་པ་ཡིན་ན་ཀློག་སྙིང་བྲོ་མ་རེད་པ། བྱས་ཙང་ཨ་ནི་ཨིན་ཇིའི་གཏམ་དཔེ་ནང་ལ་རྒྱབ་ཤ་བལྟས་བྱས་ཨ་ནི་དེབ་ནང་ལོགས་ཀྱི་ནང་དོན་དེ་ག་འདྲ་ཡིན་མིན་ཨ་ནི་ལམ་སང་ཚོད་དཔག་མ་བྱེད་ཟེར་ད། གཏམ་དཔེ་བརྗོད་པ་འོ་དེ་ནང་བཞིན་ཨ་ནི་ཡིན་ནའི་ལས་ཨ་ནི་ང་ཚོ་མི་མང་ཆེ་ཕྱིའི་རྣམ་པ་དེ་ལྟ་ཡ་དགའ་པོ་ཞེ་པོ། ནང་ལོགས་དེ་ཡིན་པ་ཡིན་ན་ཨ་ནི་གཉིས་པ་རེ་ཅིག་ཆགས་འདུག་ག་སེ་ཀེན་ཌ་རི་ལབ་རེད་པ། འོ་དེ་ཨ་ནི་གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ད་ལྟའི་འདི་ཁ་ཕྱེ་བྱས། ཉི་མ་མཚོ་ལགས་བསྐུར་གནང་རྒྱུ་གི་དཔེ་དེབ་འདི་ཁ་ཕྱེ་བྱས་ཨ་ནི་དང་པོའི་ཚོར་སྣང་འདི་ག་རེ་བྱུང་སོང་ལབ་ན། ཝའོ་སྤུ་གུ་ལ་ལམ་སང་ཁོ་རང་ སྙིང་རྗེ་མོ་ཅིག་སྣང་བ་འགྲོ་པོ་ཅིག་རེད་བ། མི་ཚང་མ་ལ་སྙིང་རྗེ་མོ་དང་སྣང་བ་འགྲོ་པོ་དང་ཤ་ཚ་པོ་འདྲ་དགའ་གི་རེད་བ། བྱས་ཙང་ཨ་ནི་འོ་ན་སྙིང་རྗེ་མོ་ཞིག་འདུག་རི་མོ་བལྟས་པ་ཡིན་ནའི་རེད། རྒྱབ་ཤ་བལྟས་པ་ཡིན་ནའི་རེད། འོ་འདྲ་ཤག་ཨ་ནི་དེ་ནས་ད་ལྟ་དཔེ་དེབ་དང་འབྲེལ་བའི་ངས་དཔེ་དེབ་དེ་ཚོ་ཀློག་ཡོད་མ་རེད་པ། བྱས་ཙང་ཨ་ནི་རྗེས་ལ་ཀློག་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འདི་ནང་ལོགས་ག་རེ་ག་རེ་ཡིན་མིན་ཨ་ནི་ཟབ་ཞིང་རྒྱས་པ་འདི་ཞུ་ཡ་ཡིན། དེ་ནང་བཞིན་གྱི་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་མིན་ན་ཁོང་གིས་བསྐུར་གནང་མགྱོགས་ཀྱི་དཔེ་དེབ་འདི་ཨ་ནི་འདུག་སེ་བྱས་ནས་ཁྱེད་རང་ཚོ་ལ་འདུག་མདོར་བསྡུས་རོབ་ཙམ་ཅིག་ཞུ་ཡ་ཡིན་པ། ཨ་ནི་དེ་དང་འབྲེལ་བའི་ཨ་ནི་ཁོང་ཉི་མ་མཚོ་ལགས་ཁོང་དང་ཨ་ནི་དཔེ་དེབ་འདི་ག་འདྲས་ཉོ་ཡ་ཡིན་མིན་དང་། ག་འདྲས་ཁྱེད་རང་ཚོའི་ཕྱག་ལ་རག་ཡོད་མེད་དང་ཨ་ནི་གོང་ཚད་དང་དེ་ནང་བཞིན་གྱི་ཨ་ནི་འདིའི་རྒྱབ་ལ་150་ལ་བྲིས་གནང་ཤག་གོང་ཚད་དང་དེ་ནང་བཞིན་གྱི་ཨ་ནི་ཁོང་ལ་འབྲེལ་བ་ག་འདྲས་གནང་དགོས་ཡོད་མེད་དང་ཨ་ནི་ཁོང་གིས་དཔེ་དེབ་འདི་ཨ་ནི་བྲིས་གནང་རྗེས་རྒྱུ་མཚན་ག་རེ་ཡིན་མིན་ལ་སོགས་པ་ཨ་ནི་རྗེས་མའི་ལེ་ཚན་ནང་ངས་ཁོང་དང་གྲོས་མོལ་ཡག་པོ་ཅིག་བྱས་བྱས་བརྙན་ཐུང་ཡག་པོ་ཅིག་བཟོ་ཡ་ཡིན་ད། དེ་རིང་གི་བརྙན་ཐུང་གཙོ་བོ་དེ་ཡིན་པ་ཡིན་ན་ངས་འདི་ཤོག་སྒམ་ཁ་ཕྱེ་བྱས་ཨ་ནི་ཁྱེད་རང་ཚོ་ལ་འདུག་སེ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་བུད་མེད་ཁོང་གིས་ཨ་ནི་དཀའ་ལས་མང་པོ་བསྐྱོན་བྱས་ཨ་ནི་དཔེ་དེབ་འདི་འདུག་ཟེར་བ། ཨ་ནི་ཁྱེད་རང་ཚོ་ད་སྔོན་མ་དེ་བ་ཡིན་པ་ཡིན་ནའི་ལས་ང་ལ་སྒེར་ལ་འདི་མང་པོ་འབྱོར་ཟེར་བ། ཡི་གེ་འདི་འཕྲིན་ཐུང་འདི་མེ་སེ་ཇི་ལབ་ར་ཨིན་ཇི་ནང་བཤད་པ་ན། SMS། མེ་སེ་ཇི་ནང་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་ཚོ་སྤུ་གུ་ཡོད་ཟེར་བ། སྤུ་གུ་ལ་བོད་ཡིག་བསླབ་སྙིང་བྲོ་འདུག་ཡིན་ནའི་ལས་ཨ་ནི་དཔེ་དེབ་རག་མི་འདུག་གསུངས། ཁོ་རང་ཚོ་བཞུགས་ས་དེ་བོད་པ་ནུབ་ཕྱོགས་རྒྱལ་ཁབ་འདི་རེད་འདུག་བ། བྱས་ཙང་ཨ་ནི་དཔེ་དེབ་རག་མི་འདུག་གསུངས། བྱས་ཙང་ཨ་ནི་ཁྱེད་རང་ཚོར་གཏམ་བཟང་དེ་རིང་གི་བརྙན་ཐུང་འདི་ནང་གོང་མ་བསྟན་འཛིན་རྣམ་དཔྱོད་ཁྱེད་རང་ཚོར་གཏམ་བཟང་ག་རེ་ཞུ་ཡ་ཡིན་ལབ་ཡིན་ན་ང་རང་ཚོ་བོད་པ་བཙན་བྱོལ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་བུད་མེད་ཀྱི་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་དཔེ་དེབ་འདུག་ད། བྱས་ཙང་ཨ་ནི་དེ་ནང་བཞིན་གྱི་ད་གལ་སྲིད་ཁྱེད་རང་ཚོ་དངོས་གནས་བོད་ཡིག་སྦྱང་ན་ཡང་འདོད་པ་ཡོད་པ་ཡིན་ན་ད་ཨ་ནི་དེ་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཨ་ནི་དྲ་ཚིགས་ཅིག་འདུག་བ། ཝེབ་སའིཊ་དྲ་ཚིགས་འདི་ནང་ལོགས་ཡིན་པ་ཡིན་ན་ད་ལྟ་འཛིན་རིམ་དང་པོ་ནས་བྱས་སྔོན་འགྲོ་ནས་བྱས་ནས་བོད་ཡིག་གི་དེབ་འདུག་ང་ནམ་རྒྱུན་ལས་ཀ་བྱེད་དུས་ལྟ་གི་ཡོད་པ། ཏིས་ཏིས་སྒྲུང་དེབ་འདི་ཀློག་ཡོད་པ། སྔོན་མ་དེ་བ་ཅིག་ལ་ངས་སྒྲུང་དེབ་ཀློག་ཡིན་པ། བྱས་ཙང་ཁོ་རང་ཚོའི་དྲ་རྒྱ་འདི་ག་ལ་དྲ་ཚིགས་འདི་ག་ཡིན་པ་ཡིན་ན་ད་ལྟ་ཝེབ་སའིཊ་ལབ་རེད་པ། འོང་འདི་ནང་ལོགས་ལ་ནི་དཔེ་དེབ་ཚང་མ་ལོ་གཟིགས་ཡས་འདུག་བོད་ཡིག་འདུག་བོད་ཡིག་གི་སྒྲུང་འདུག་ནང་ཆོས་སྐོར་འདུག་ནི་ད་ལྟ་བོད་ཡིག་གི་རྨང་གཞི་ཡོད་རེད་པ། ང་རང་ཚོ་གསལ་བྱེད་30་དང་ནི་རྣམ་དབྱེ་དང་དེ་ཚང་མ་ལོ་འདུག་རེད་པ། ཨ་ནི་སོ་སོ་གལ་སྲིད་དཔེ་དེབ་དེ་ཚོ་གཟིགས་སྙིང་བྲོ་བ་ཡིན་ན་ཨ་ནི་དྲ་ཚིགས་དེ་འདི་པ་ཅིག་བཞག་བཞག་ཡོད། ངས་འོག་ལ་བཞག་བཞག་ཡོད། ཨ་ནི་ཁྱེད་རང་ཚོ་དུས་ཚོད་སྟོང་པ་རག་པ་དང་དཔེ་དེབ་དེ་ཀློག་གནང་དང་དེ་ཚང་མ་ལོ་རིན་མེད་རེད་ཤག་དངུལ་སྤྲད་གནང་འདུག་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ཨ་ནི་ཏིས་གོ་ལས་སླ་པོ་བྱས། དེ་ནང་བཞིན་གྱི་ཨ་ནི་སོ་སོ་ག་རེ་ཁ་པར་ནང་ལ་གཟིགས་ནའི་འགྲིག་འདུག་ལེབ་ཊོབ་ནང་གཟིགས་ནའི་ཨའི་པེཌ་ནང་ལ་གཟིགས་ནའི་ལས་ག་པར་གཟིགས་ནའི་ལས་འགྲིག་འདུག་རེད་པ། ཨ་ནི་བྱས་ཙང་ཨ་ནི་དཔེ་དེབ་དེ་ཚོ་ཡག་པོ་བཞག་འདུག་བྱས་ཙང་ཨ་ནི་སོ་སོའི་ཞོར་ལ་ཕྱག་ལས་གནང་གིན་གནང་གིན་ཨ་ནི་སོ་སོའི་ཨ་ཝ་ལ་ཡང་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་བསླབ་གནང་ཡག་གི་གོ་སྐབས་ཅིག་གནང་ཡག་དང་དེ་ནང་བཞིན་གྱི་ཨ་ནི་ཡང་དཔེ་དེབ་དེ་འདྲས་ང་ཚོ་མང་ཆེ་དེ་དེ་རིང་ཁ་སང་ཁ་པར་དང་ཨ་ནི་ག་ལབ་དགོས་རེད། ལེབ་ཊོབ་གློག་ཀླད་དང་ཨ་ནི་བྲལ་ཐབས་མེད་པའི་འཚོ་བ་ར་ཆགས་བསྡད་འདུག་ག་ཡང་མིན་ན་ལྟད་མོ་ར་བལྟས་བྱས་བསྡད་བསྡད་ཡོད་རེད་པ། བྱས་ཙང་ཨ་ནི་དེ་འདྲའི་དེབ་དེ་འདྲའི་ཧར་ཌི་ཀོ་པི་ལབ་རེད་པ། ད་དེབ་དངོས་གནས་ཁོ་རང་སྤུ་གུའི་ལག་པ་རག་ཐུག་མིག་བལྟས་བྱས་པའི་དུས་ཚོད་ཅིག་བཏང་བ་ཡིན་ན་ཨ་ནི་དེ་རྦད་ཁེ་ཕན་ཆེ་ཡོད་རེད་པ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཨ་ནི་ཉི་མ་མཚོ་ལགས་ཀྱིས་བསྐུར་གནང་མགྱོགས་ཀྱི་དཔེ་དེབ་དེ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཁ་ཕྱེ་གི་ལེ་ཚན་ཨ་ནི་རྗེས་མ་ངོ་སྤྲོད་ཡག་པོ་ཞུ་ཡས་ཀྱི་ཨ་ནི་ཁོ་རང་དང་གྲོས་མོལ་བྱས་བྱས་བརྙན་ཐུང་ཡག་པོ་ཅིག་བཟོ་ཡས་ཡིན། ཨ་ནི་འདི་དེ་རིང་ཁ་ཕྱེ་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན་ཁ་སང་ང་རྡོ་རྗེ་གདན་མ་འགྲོ་སྔོན་ནས་ཨ་ནི་འབྱོར་འདུག་ག་མ་འགྲོ་སྔོན་ནས་མ་རེད། ང་རྡོ་རྗེ་གདན་ཕ་གིར་སླེབས་དང་ཨ་ནི་དཔེ་དེབ་འབྱོར་ཤག་ཨ་ནི་ངས་མོ་རང་ལ་སྔོན་མ་ནས་བརྙན་ཐུང་འདིའི་སྒང་ལ་བརྙན་ཐུང་བཟོ་ཡས་ཡིན་ཁས་ལེན་བྱས་ཚར་ཡིན་པ། བྱས་ཙང་ཨ་ནི་ཁས་ལེན་དམ་བཅའ་བྱས་ཚར་རྒྱུ་དེ་ནི་ཡང་ལག་ལེན་མ་བསྟར་བ་ཡིན་ན་ཡག་པོ་མི་འདུག་ག་དེ་འོང་ལབ་ཕ་གི་འོང་ལབ་ནི་ཡང་ཁ་ཤས་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལབ་འདུག་ག་བྱས་ཙང་ནི་ཡག་པོ་མི་འདུག་ཡང་མི་ཚང་མས་ཨོ་བསྟན་འཛིན་རྣམ་དཔྱོད་ལགས་དེ་ཁ་ནས་གཅིག་བཤད་ལག་ལེན་བྱས་བསྟར་གྱི་མ་རེད་ལབ་ཅིག་ཆགས་ན་ཡང་ཡག་པོ་མི་འདུག་ག་བྱས་ཙང་ཨ་ནི་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་མ་བྱས་བཞག་ན་ཡག་པོ་ཞིག་འདུག་འོང་རྒྱ་ཤ་ཁོ་ན་ཚོ་ཨ་ནི་དེ་རིང་དཔེ་དེབ་དེ་འབྱོར་བ་དགའ་པོ་ཞེ་དྲག་བྱུང་སོང་ལབ་ནས་ཨ་ནི་དཔེ་དེབ་དེ་དང་འབྲེལ་བའི་གནས་ཚུལ་མང་ང་ཅིག་ཨ་ནི་ཞིབ་ཚགས་ཅིག་ཨ་ནི་རྗེས་མའི་ལེ་ཚན་ནང་ཁྱེད་རང་ཚོ་གསན་གཟིགས་གནང་རོགས་གནང་། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ལྕང་གོ།